དེ་རིང་དཔལ་ལྡན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོར་དངོས་ཡོད་ལོ་རྒྱུས་ཀྱི་དྲང་བདེན་ཐོག་ནས་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་ལན་འདེབས་ཀྱི་ད་ལྟ་དབྱིན་ཇིའི་ཕྱག་དེབ་ཅིག་མར་འདོན་སྤེལ་ཞུས་ཡོད་རེད། འདི་དབུ་འབྱེད་ཡིན་ཞུ་བའི་ཐོག་མ་དེ་ཕྱག་དེབ་དབུ་འབྱེད་གནང་། ད་ད་ལོ་སྤྱི་ཟླ་5་པའི་ཏ་རིག་23་ཉིན་མོ་དེ། ཨ་ནི་རྒྱ་ནག་གཞུང་ངོས་ནས་ད་བོད་བཅིངས་འགྲོལ་བཏང་ནས་ལོ་70་འཁོར་བའི་གི་ཨ་ནི་དེབ་ཟེར་ཡ་ཅིག་ད་བོད་བཅིངས་འགྲོལ་བཏང་ཡིན་ཟེར་བྱས་བྱས་ཨ་ནི་ལོ་70་འཁོར་བའི་གི་རྒྱབ་ཤ་དཀར་པོ་ཅིག་འདུག་སེ་བཏོན་པ་རེད། ཨ་ནི་དེ་སྔ་ང་ཚོ་རྒྱབ་ཤ་དཀར་པོ་རྒྱ་ནག་གི་བཏོན་ཚད་དེ་གའི་དེ་ལ་ཡང་ང་ཚོ་ལན་བརྒྱབ་ཡོད་རེད། ད་ཡིན་ནའི་2018་དེ་ལ་ལན་དེ་བཏོན་ཡོད་མ་རེད། ཨ་ནི་ད་རིང་དེ་ལྷག་པར་དུ་ང་ཚོ་དེ་འཛིན་སྐྱོང་གསར་པ་སླེབས་ཚར་ཞིག་བྱས། ཨ་ནི་2018་དེ་ལ་ལན་བརྒྱབ་མེད་པའི་སོང་ཙང་ད་ད་རིང་དེ་ལན་ཅིག་ཡིན་གཅིག་མིན་གཅིག་བརྒྱབ་དགོས་ཡ་གི་གནས་སྟངས་ཅིག་ང་ཚོས་འདུག་སེ་མཐོང་བ་རེད། ཨ་ནི་སྤྱི་ཡོངས་ནས་ད་རྒྱ་ནག་གི་གནད་དོན་ག་འདྲ་ཞིག་འགྲེལ་བཤད་བརྒྱབ་པ་ཡིན་ནའི་རྒྱ་ནག་ཁོ་རང་ཚོ་གི་གོ་བ་ལེན་ཕྱོགས་དང་ཁོ་རང་ཚོ་ལ་ཡ་ཁེ་ཕན་ཡོད་པ། ཨ་ནི་དངོས་ཡོད་གནས་ཚུལ་ལ་གཞི་བཅོལ་གྱི་ཡོད་མེད་ལ་མ་ལྟོས་པའི་གི་ད་རྒྱ་ནག་ནང་ལོགས་ལ་ཡོད་པའི་གི་རྒྱ་མི་རིགས་མགོ་སྐོར་བཏང་ཡ་དང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་བསླུ་བྲིད་བཏང་ཡ་ལ་ཡ་ད་དམིགས་བྱས་འདུག་སེ་བྱེད་ཀྱི་ཡོད་པ་དེ་ང་ཚོ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་རིང་ཕྱི་དྲིལ་ལས་ཁུངས་ཀྱི་འགན་འཁྱེར་བའི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་འགན་འཛིན་ད་ཟླ་བ་ཚེ་རིང་ལགས་ད་ལྟ་ད་ལས་ཐོག་བྱས། དེ་ནས་དེའི་སྔོན་གྱི་འགན་འཛིན་ལེགས་བཤད་ལགས་ད་ལྟ་ཤོག་དཀར་པོ་བཟོ་ཡ་དེ་ལ་ཡ་འགན་ཤུགས་ཆེན་པོ་འཁྱེར་གནང་ཡོད་རེད། ད་འདིའི་ནང་ལོགས་ནས་ཡང་རྩོམ་སྒྲིག་གི་འགན་གཙོ་བོ་དེ་ད་ལྟ་བདེ་གསལ་ལགས་ཀྱིས་འདུག་སེ་ནས་བཞེས་གནང་ནས་ཨ་ནི་ང་ཚོ་སློབ་སྟོན་པ་མང་པོ་ཅིག་ལ་ཡ་བཀའ་འདྲི་དགོངས་སྐོར་ཞུ་དགོས་ཡ་དང་། ཨ་ནི་གོ་བསྡུར་བྱེད་དགོས་ཡ། ཨ་ནི་དེ་ནས་ཟིན་བྲིས་བཟོས་ཚར་བའི་རྗེས་ལ་ཡང་བསྐྱར་ཞིབ་བྱེད་དགོས་ཡ་དང་དེ་འདྲའི་གི་ཐོག་ལ་ཨ་ནི་ད་ལྟ་མིང་འབོད་མ་དགོས་ཐོག་ནས་ཨ་ནི་མང་པོ་ཅིག་ལ་ཡ་གོ་བསྡུར་ཞུས། ཨ་ནི་ལྷག་པར་དུ་ད་ང་ཚོ་ད་ལྟ་ལས་བྱེད་ཟུར་པ་ཁོང་ཐུབ་བསྟན་བསམ་འཕེལ་ལགས་ད་ལྟ་མར་སྦེལ་ཀོབ་མར་བཞུགས་ཡོད་རེད། ཨ་ནི་ཐུབ་བསྟན་བསམ་འཕེལ་ལགས་ཀྱིས་འགན་གཙོ་བོ་ཅིག་བཞེས་བྱས་བདེ་གསལ་ལགས་མར་སྦེལ་ཀོབ་མར་ཕེབས་དགོས་ཡ་དེ་མར་ཕེབས་བྱས་ད་གོ་བསྡུར་ཞུ་དགོས་ཡ་ཆ་ཚང་ཞིག་ཞུས་བྱས་ད་ད་ལྟའི་དུས་ཚོད་ལ་ང་ཚོ་དེབ་དཀར་པོ་དེ་འདི་ལ་ལན་ཅིག་ང་ཚོ་འདུག་སེ་བཏོན་ཡོད། ད་འདི་ལ་ཡ་མགོ་བརྗོད་འདྲ་བོ་དེ་ཨ་ནི་ལོ་70་གི་བཙན་འཛུལ་དང་ཨ་ནི་ལོ་70་གི་གདུག་རྩུབ་ཟེར་ནས་འདི་མགོ་བརྗོད་ལ་བརྒྱབ་བཞག་ཡོད། ག་རེ་ཟེར་ན་ལོ་70་བཅིངས་འགྲོལ་བཏང་ནས་ལོ་70་འགྲོ་ཡིན་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་བ། དེ་ནི་ད་དེའི་ནང་ལོགས་ལ་ཡང་གནད་དོན་མང་ཆེ་ཅིག་རྩ་བའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་རྒྱ་ནག་གཞུང་གིས་དེ་སྔའི་མང་པོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། དེ་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ད་གསལ་ཞིང་གསལ་བ། ང་རང་ཚོ་བོད་མིའི་གི་ལྟ་སྟངས་ཀྱི་ཐོག་ནས་ལོ་རྒྱུས་ཀྱི་དངོས་ཡོད་གནས་བབ་ལ་གཞི་བཞག་ནས་ཨ་ནི་ག་རེ་ཡོད་པ་དེ་གའི་དེ་ཆ་ཚང་བ་ཅིག་དེ་སྔའི་ལན་བརྒྱབ་ཟིན་པ་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཨ་ནི་བསྐྱར་ལྡབ་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཡང་ཅིག་དེའི་ནང་ལོགས་ལ་ད་གནས་ཚུལ་གསར་པ་འདྲ་བོ་དེ་འདྲ་མེད་པ་ཡིན་ན། ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་མང་ཆེ་ཅིག་ང་ཚོ་ད་རང་སོར་འདྲ་བོ་ཅིག་གནས་ཡོད་རེད། ཨ་ནི་དོན་ཚན་གཉིས་པ་ནང་ལོགས་ལ་ད་བོད་ནང་ལོགས་ལ་བཙན་འཛུལ་བྱས་ནས་བོད་ནང་ལོགས་ལ་ཡང་གདུག་རྩུབ་བཏང་ཡ་འདི་གའི་འདི་ད་བཅིངས་འགྲོལ་འདི་འབག་གོན་པའི་བཟོ་འདྲ་ཅིག་ངོ་བོ་གནས་སྟངས་བཟོ་འདྲ་ཅིག་རེད། དེའི་ནང་དོན་གྱི་གནས་སྟངས་འདི་སྒང་ལ་འགྲེལ་བཤད་ཅིག་བྱས། ཨ་ནི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་དོན་ཚན་17། གྲོས་མཐུན་དོན་ཚན་17་ཟེར་བཞག་ཡ་འདི་ང་ཚོ་ལོ་རྒྱུས་ཀྱི་ད་འཁྱོག་མཚམས་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡང་རྒྱ་ནག་གཞུང་གིས་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་ཡོད་རེད། དེའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དང་དེ་ཚོའི་ཐོག་ལ་ཡང་འགྲེལ་བཤད་ཅིག་ཞུས་ཡོད་རེད། དེའི་ཐོག་ནས་ད་རྒྱ་ནག་གཞུང་གིས་དཀའ་རྙོག་ག་འདྲས་ཤིག་ཡིན་པ་ཡིན་ནའི། ཨ་ནི་འདིའི་གི་ད་སེལ་ཡག་གི་ཐབས་ལམ་བཟོ་འདྲ་འདི་ག་དུས་ཡིན་ནའི་འཛུགས་སྐྲུན་རང་ཡིན་པའི་བཟོ་འདྲ་བའི་གནས་སྟངས་ཤིག་སྒང་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་འཛུགས་སྐྲུན་གྱི་མིང་འཁྱེར་བྱས་ད་བོད་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་ནི་ཅིག་ད་མི་མང་ལ་གཉའ་གནོན་བཤུ་གཞོག་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི། གང་ལྟར་བོད་ནང་ཡོད་མཁན་བོད་མི་ཚོས་ཀྱིས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་པ་ཡིན་ནའི། ཨ་ནི་དེ་འདྲས་ཅིག་མིང་བཏགས་བྱས། ད་བོད་མིའི་སྒང་ལ་ཡང་ཅིག་ག་རེ་ཟེར་དབང་བསྒྱུར་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་ལ་ཡང་མ་བརྟེན་ཐབས་མེད་བཟོ་ཡ་གི་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་གི་མར་འགྲེལ་བཤད་ཅིག་དེ་ནང་ཞུས་བཞག་ཡོད། དེ་ནང་བཞིན་བྱས་ནས་ད་བོད་མི་ཚོས་ཀྱི་ཅིག་འགྲོ་འོང་གི་རང་དབང་གཙོས་པའི་གི་བོད་མི་ཚོས་ག་རེ་བྱས་པ་ཡིན་ནའི་འདི་གའི་ལ་ཡ་ད་ཞེ་པོ་ཅིག་རྒྱ་ནག་གཞུང་གིས་ལྐོག་ལྐོག་སིང་སིང་ཐོག་ནས་ཡིན་ནའི་རེད། ཨ་ནི་མངོན་གསལ་དོད་པོའི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་སྟངས་འཛིན་འདྲ་བོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་པའི་གི་གནས་བབ་འདི་ག་འདྲ་ཞིག་ཡིན་མིན་ཅིག་འགྲེལ་བཤད་ཞུས་བཞག་ཡོད་རེད། ཨ་ནི་ཅིག་བོད་ནང་ལོགས་ལ་ད་ལྟ་བར་དུ་རྒྱ་ནག་གཞུང་གི་སྲིད་བྱུས། ཤེས་ཡོན་གྱི་ཐོག་ལ་ཡང་སྲིད་བྱུས་ག་རེ་ཟིན་ཡོད་མེད་དང་། ཨ་ནི་ཤེས་ཡོན་གྱི་སྲིད་བྱུས་འདི་བརྒྱུད་ནས་ཨ་ནི་བོད་མི་འདི་གའི་ད་སྤྱི་ཚོགས་ཀྱི་མཐའ་ལ་ཡང་ག་འདྲས་བུད་ཀྱི་ཡོད་མེད། ད་ད་ལྟའི་གནས་བབ་འདྲ་བོ་ཕྱིན་པ་ཡིན་ན། ད་དེ་སྔ་འདྲ་བོ་ཕྱིན་པ་ཡིན་ན་སྐད་ཡིག་གཉིས་ཐོག་ནས་སློབ་གསོའི་གི་ལས་རིམ་ཅིག་འགྲོ་བསྡད་པ་རེད། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་གཞི་རིམ་སྔོན་འགྲོ་སློབ་གྲྭ་ནས་བྱས་ནས་རྒྱ་ཡིག་བསླབ་དགོས་ཡ་གི་གནས་བབ་དེ་འདྲ་བཟོ་ཡོང་དུས་ཙམ་པ་ལ། ཨ་ནི་བོད་མི་རིགས་ཀྱི་ད་ངོ་བོའི་གི་རྩ་བ་བཟོ་འདྲ་བོ་དེ་སྐད་ཡིག་ལ་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་སྐད་ཡིག་རྩ་མེད་བཏང་ཡ་གི་དང་། ཨ་ནི་བོད་པའི་སྐད་ཡིག་སྦྱངས་པ་ཡིན་ནའི་ལས་ཀའི་གོ་སྐབས་མེད་པ་བཟོ་ཡ་དང་། དེ་འདྲའི་གི་ད་གནས་སྟངས་མང་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་ཚོའི་གི་འགྲེལ་བཤད་ཅིག་འདུག་བྱས་བསྡད་ཡ་དང་། ཨ་ནི་དེའི་སྒང་ལ་ཡང་ད་ཅིག་ཆོས་དད་རང་དབང་གི་ཐོག་ལ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཆོས་དད་རང་དབང་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་ང་ཚོའི་གི་ཆོས་ཕྱོགས་ཀྱི་འགྲོ་ལུགས། སྔ་མོའི་གི་འགྲོ་ལུགས་འགྲོ་སྟངས་ཚོ་ལ་ཡ་འགྱུར་བ་ག་འདྲས་བཏང་གི་ཡོད་མེད། དེའི་གི་ནུས་པ་མེད་པ་བཟོ་ཡ་ག་འདྲས་བྱེད་ཀྱི་ཡོད་མེད། ད་སྟངས་འཛིན་བྱེད་ཡ་དང་། ལྟ་རྟོག་བྱེད་ཡ་དང་། སིམ་འཛུལ་བྱེད་ཡ་དང་། ཨ་ནི་ཅིག་གསང་ཉུལ་བྱེད་ཡ་དང་། དགོན་པའི་ནང་ལོགས་ལ་ཡ་ཅིག་འཛིན་སྐྱོང་བྱེད་ཡ་ནང་ལོགས་ལ་ད་རྒྱ་ནག་གཞུང་གི་སྡེ་ཚན་མི་འདྲ་གི་ལས་སྣེ་དེ་འདྲ་བཙུགས་ཡ་དང་། ཨ་ནི་ཅིག་སྤྲུལ་སྐུ་ཡང་སྲིད་སྐོར་ལ་ཐག་གཅོད་བྱས་བཞག་པའི་གི་གནས་སྟངས་དེ་ཚོའི་ཐོག་ནས་ཡང་ང་ཚོ་འགྲེལ་བཤད་ཆ་ཚང་ཅིག་འདི་ནང་ལ་ཞུས་བཞག་ཡོད། ཨ་ནི་དེ་ནས་ད་ཁྱོན་ཡོངས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་གནས་བབ་སྒང་ལ་ཡང་། ད་འགྲོ་བ་མིའི་ཀུན་སྤྱོད་ཀྱི་ཐོབ་ཐང་གི་གནས་བབ་སྒང་ལ་ཡང་ད་རྡོག་རོལ་ག་འདྲས་བཏང་གི་ཡོད་མེད། བུད་མེད་ཚོ་ལ་གཉའ་གནོན་བཤུ་གཞོག་ག་འདྲས་བཏང་གི་ཡོད་མེད། དེ་ཚོའི་གནས་བབ་ཅིག་རེད། ཨ་ནི་ཁ་སང་ང་ཚོ་ད་ཁོར་ཡུག་དང་འབྲེལ་བའི་ཐོག་ནས་དེབ་ཅིག་སྲིད་བྱུས་ཉམས་ཞིབ་ཁང་གིས་ཕྱོགས་སྒྲིག་བྱས་བཞག་པ་དེ་དབུ་འབྱེད་བྱས་པ་རེད། དེའི་ནང་ལོགས་ལ་ད་ཞིབ་ཚགས་ཤིག་མང་ང་ཞིག་ཡོང་གི་རེད། ཡིན་ནའི་ད་རིང་ཤོག་གུ་དཀར་པོ་དེ་ནང་ལོགས་ལ། རྒྱབ་ཤ་དཀར་པོའི་ལན་དེའི་ནང་ལོགས་ལ་ཡ་ཨ་ནི་ང་ཚོས་ད་འདས་པའི་ལོ་70འི་ནང་ལོགས་ལ་བོད་ནང་ལོགས་ལ་ཁོར་ཡུག་གི་རྩ་མེད་ག་འདྲས་བཏང་ཡོད་མེད་དེ་ཚོའི་ཐོག་ལ་ཡ་ཆ་ཚང་ཅིག་འདུག་བྱས་བྲིས་ཡོད། དེ་ནས་ད་བོད་པའི་མ་འོངས་པ། ད་འདས་པའི་གནས་ཚུལ་ཁོ་འདས་པའི་གནས་ཚུལ་རེད། རྒྱ་ནག་གི་ཐོག་ནས་འགྲེལ་བཤད་ཅིག་རྒྱག་ཡོང་གི་རེད། ང་ཚོ་དངོས་ཡོད་གནས་ཚུལ་ད་གཞི་བཞག་བྱས་འགྲེལ་བཤད་ཞིག་རྒྱག་གི་ཡོད། ད་གལ་ཆེ་ཡ་དེ་ག་རེ་ཟེར་ན། ད་མ་འོངས་པ་ང་ཚོ་མདུན་སྐྱོད་ག་འདྲ་བྱེད་དགོས་ཀྱི་རེད་ཟེར་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་མ་འོངས་པ་མདུན་སྐྱོད་བྱེད་པ་ལ་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་ཡོད་རེད། དེ་ནང་བཞིན་བྱས་བྱས་ཨ་ནི་མི་མང་གི་བསམ་ཚུལ་བསྡུ་ཡས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་འདིའི་ཐོག་ནས་ད་བོད་རྒྱ་གཉིས་ཕན་གྱི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་འདིའི་སྒང་ལ་ད་ག་འདྲས་འགྲོ་དགོས་ཀྱི་ཡོད་མེད་དང་། ད་ལྟའི་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་རྒྱ་ནག་གི་སྲིད་བྱུས་ལངས་ཕྱོགས་འདི་གའི་དེ་ལ་ཡ་ལྟ་སྟངས་ག་འདྲས་ཡིན་མེད། ཨ་ནི་བཀའ་ཤག་སྐབས་16པའི་གི་སྲིད་བྱུས་འཛིན་སྟངས་ག་འདྲས་ཡིན་མེད་འདི་གའི་དེ་གསལ་པོ་ཅིག་བཟོས་པའི་ཐོག་ནས། ཨ་ནི་ད་རིང་རྒྱབ་ཤ་དཀར་པོའི་གི་ད་ནང་དོན་འདྲ་བོ་རགས་བསྡུས་འདྲ་བོ་ཞུས་པ་ཡིན་ན། ཨ་ནི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད། དེ་རྒྱ་ནག་ལ་ལན་འདེབས་ཆགས་དགོས་ཡ་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་དོན་གྱི་ཞུ་གཏུག་གི་ལས་འགུལ་དང་བརྗོད་གཞི་རེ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 ་ཐོག་ལ་ཡ་འགྲེལ་བཤད་རྒྱབ་ཡ་ཡིན་ནའི་རེད། ལན་འདེབས་བྱེད་ཡ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཐུགས་ཕན་གསོས་པོ་ཅིག་ཡོང་གི་རེད་བསམ་ཡ་ཅིག་དང་། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་གཞུང་དང་གྲོས་ཚོགས་དེ་ཚོས་ཀྱི་ཨ་ནི་དཔྱད་པ་བྱེད་སའི་གི་ཡང་མིན་ན་གཞི་བཅོལ་སའི་གི་ཡིག་ཆ་གལ་ཆེན་པོ་ཅིག་འདུག་ཕྱིན་ཆགས་བསྡད་ཀྱི་ཡོད། དེ་ཡིན་པས་སོང་ཙང་ད་ད་རིང་དེ་དུས་ཚོད་མང་ཤོས་དང་ཅིག་འགན་ཆེ་ཤོས་འདྲ་བོ་དེ་བསྟན་འཛིན་བདེ་གསལ་ལགས་ཀྱིས་བཞེས་གནང་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་སློབ་སྟོན་གནང་ཡ་ཚོ་ལེགས་བཤད་ལགས་རེད། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱོན་ཡོངས་ཀྱི་ད་འགན་འཛིན་ཕྱི་དྲིལ་ལས་ཁུངས་དྲུང་ཆེ་བཞེས་གནང་གི་ཡོད་དུས་ཙམ་པ། ཨ་ནི་དེའི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་ལས་བྱེད་ཚང་མ་ལོག་ལ་ཡང་ཨ་ནི་བརྗོད་གཞི་མི་འདྲ་མི་འདྲ་ཐོག་ལ་ལན་རྒྱབ་ཡ་གི་གྲ་སྒྲིག་ཞུ་ཡ་དེ་ཚོའི་ཐོག་ལ་མཉམ་ཞུགས་ཚང་མ་ལོག་གནང་ཡོད་རེད། ཨ་ནི་ལས་བྱེད་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཨ་ནི་བོད་མིའི་ནང་ཁུལ་བོད་མིའི་སྤྱི་ཚོགས་ནང་ཁུལ་ཡིན་པ་ཡིན་ནའི་ང་ཚོ་དེབ་འདི་ག་འདི་ལ་ཡ་བལྟས་བྱས་སློབ་སྦྱོང་བྱས། ཨ་ནི་དེ་ཚོའི་ནང་དོན་ཚོ་ཤེས་པ་བྱས་བྱས། ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡང་བོད་སྐོར་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཨ་ནི་རྨང་གཞི་ཡག་པོ་ཅིག་ཆགས་ཐུབ་ཀྱི་རེད་བསམ་པའི་གི་རེ་བ་དེ་འདྲ་ཅིག་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ཡ།